ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་26པ། རྩ་བའི་ཤོ་ལོ་ཀ་26པ། ཨ་ནི་སྡུག་བསྔལ་རང་བཞིན་གྱིས་མ་གྲུབ་པ། ཡིད་དུ་མི་འོང་བ་རང་བཞིན་གྱིས་མ་གྲུབ་པ། འོ་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་སུ་བརྒྱབ་པ་ཡིན། དེའི་རྩ་ཚིག་ཡིན་ན། ཨ་ནི་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བར་ལྟ་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ཨ་ནི་ད་འདི་ཡི་དོན་དག་རྡོག་རྡོག་དེ་ག་རེ་བསྟན་གྱི་ཡོད་པ་རེད་ལབ་ན། ཨ་ནི་འདི་ཡི་སྒང་ལ་ཡིད་དུ་འོང་བ་རང་བཞིན་གྱིས་མ་གྲུབ་པ་དེ་གསུངས་པ་རེད། སྐབས་འདི་ལ་ཡིད་དུ་མི་འོང་བ་རང་བཞིན་གྱིས་མ་གྲུབ་པ། འོ་དེ་རེད། དེ་གསུང་གི་ཡོད་པ་རེད། ཡིད་དུ་མི་འོང་བ་རང་བཞིན་གྱིས་མ་གྲུབ་པ་ཟེར་དུས། ཡིད་དུ་མི་འོང་བ་ལབ་ན། ཨ་ནི་སོ་སོའི་འདོད་པ་མེད་པ། ཨ་ནི་སྡུག་བསྔལ་དང་། མི་མཛེས་པ་དང་། ཨ་ནི་མི་སྙན་པ། མི་དགའ་བ། མི་སྐྱིད་པ། མི་བདེ་བ། འོ་འདི་ཚོ་ཚང་མ་དེ་ཡིད་དུ་མི་འོང་བ་ཆགས་བསྡད་ཡོད་པ་རེད། ཨ་ནི་དེ་ཡིན་དུས་ང་ཚོ་མི་གཅིག་གི་མི་ཚེའི་ནང་ལོགས་ལ་ཨ་ནི་སྡུག་བསྔལ་ཡང་ན་རྐྱེན་ངན་པ། བར་ཆད་དེ་འདྲའི་རྣམ་པ་སྣ་ཚོགས་འཕྲད་ཀྱི་ཡོད་པ་རེད། ཨ་ནི་དེ་ཚང་མ་དེ་དེ་འདྲ་བའི་སྡུག་བསྔལ་ཚང་མ་དེ་ཁོ་རང་གི་གནས་སྟངས་དེ་ཁོ་རང་གི་ངོ་བོ་གནས་ཚུལ་གྱི་ཨ་ནི་གནས་སྟངས་དེ་ག་འདྲ་ཡོད་པ་རེད་ཟེར་གསུངས་དུས། ཨ་ནི་རྨི་ལམ་བུ་ཤི་ལྟར། རྨི་ལམ་ནང་ལོགས་ལ་དཔེར་ན་ཨ་མ་གཅིག་ཡིན་པ་ཡིན་ན། ཨ་ནི་མོ་རང་གི་རྨི་ལམ་ནང་ལོགས་ལ་ཨ་ནི་མོ་རང་གི་བུ་དེ་ཤི་སོང་བ་དེ་འདྲ་རྨིས། དེ་འདྲ་རྨིས་པ་ལ་བརྟེན་ནས་ཨ་ནི་སེམས་ལ་སྡུག་བསྔལ་གྱི་ཨ་ནི་ཚོར་བ་དྲག་པོ་བྱུང་། སྡུག་བསྔལ་ཆེན་པོ་བྱུང་། ཨ་ནི་རྨི་ལམ་གྱི་ནང་ལོགས་ལ་མིག་ཆུ་བཏོན། འོ་ད་དེ་ལ་སོགས་པའི་གནས་སྟངས་རྣམ་པ་སྣ་ཚོགས་བྱུང་གི་ཡོད་པ་རེད། དེ་དང་ང་ཚོ་མི་ཚེའི་ནང་ལོགས་ལ་བྱུང་བསྡད་པ། འཇིག་རྟེན་འཁོར་བའི་ནང་ལོགས་ལ་བྱུང་བསྡད་པའི་སྡུག་བསྔལ་ཚང་མ་འདྲ་བོ་རེད། རྨི་ལམ་ནང་ལ་བྱུང་བའི་སྡུག་བསྔལ་གྱི་ཚོར་བ་དང་། དོན་དངོས་ཀྱི་འཇིག་རྟེན་ནང་ལོགས་ལ་བྱུང་བའི་ཨ་ནི་སྡུག་བསྔལ་གྱི་ཚོར་བ་གཉིས་དོན་ལ་གཅིག་པ་རེད། དོན་ལ་གཅིག་པ་རེད་ལབ་ན་ག་རེ་ལབ་དགོས་རེད་ལབ་ན། རྨི་ལམ་ནང་ལོགས་ལ་བུ་ཤི་བའི་སྡུག་བསྔལ་དེ་ཡང་བདེན་པ་མ་རེད། རྫུན་པ་རེད། ང་ཚོ་སེམས་ལ་ཨ་ནི་དེ་འདྲ་གི་འཁྲུལ་སྣང་བྱུང་ནས་སྡུག་བསྔལ་བྱུང་བ་རེད་མ་གཏོགས་དོན་ལ་བུ་ཤི་ཡོད་མ་རེད། འོ་དེ་ནང་བཞིན་གྱི་ང་རང་ཚོ་མི་ཚེའི་ནང་ལ་བྱུང་བཞག་པའི་སྡུག་བསྔལ་ཚང་མ་དེ་ཡང་དོན་ལ་བདེན་པ་མ་རེད། དོན་ལ་རྫུན་པ་རེད། འོ་དེ་འདྲ་གསུང་གི་ཡོད་པ་རེད། ཨ་ནི་ང་ཚོ་དཔེ་ཆ་བཞག་ན་རྨི་ལམ་རྫུན་པ་ཡིན་པ་ང་ཚོ་སོ་སོ་སྐྱེ་བོ་རང་ག་བ་སོ་སོ་སྐྱེ་བོ་ཕལ་བ་རྣམས་ཀྱིས་ཤེས་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཨ་ནི་མི་ཚེའི་ནང་ལོགས་ལ་བྱུང་བའི་སྡུག་བསྔལ་འདི་ཚོ་ཨ་ནི་རྫུན་མ་ཡིན་པ། དོན་ལ་མི་གནས་པ་དེ་ང་ཚོ་སོ་སོ་སྐྱེ་བོ་ཕལ་བ་རྣམས་ཀྱིས་ཧ་གོ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་འཕགས་པའི་གང་ཟག་རྒྱལ་སྲས་བྱང་ཆུབ་སེམས་དཔའ། ཨ་ནི་ཁོ་རང་ཚོ་གནས་སྟངས་དེ་ཨ་ནི་མཁྱེན་གྱི་ཡོད་པ་རེད། རྨི་ལམ་ནང་ལོགས་ལ་བུ་ཤི་བའི་ཨ་ནི་རྨི་ལམ་དེ་འདྲ་བཏང་ནས་ཨ་ནི་སྡུག་བསྔལ་གྱི་ཚོར་བ་སྐྱེ་གི་ཡོད་པ་ནང་བཞིན་དུ། མི་ཚེའི་ནང་ལོགས་ལ་བྱུང་བའི་སྡུག་བསྔལ་འདི་ཚོ་ཡང་འཁྲུལ་སྣང་ལ་བརྟེན་ནས་བྱུང་བ་མ་གཏོགས་དོན་ལ་དེ་ལྟར་གནས་མེད་པ་ཡིན་ཙང་། ཨ་ནི་མི་མཐུན་པའི་རྐྱེན། མི་མཐུན་པའི་རྐྱེན་ལབ་ན་ང་ཚོ་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་པ་ཡིན་ན། མཐུན་རྐྱེན་དང་མི་མཐུན་པའི་རྐྱེན་གཉིས་ཡོད་པ་རེད། མཐུན་རྐྱེན་དགེ་བའི་བཤེས་གཉེན་དང་། ཨ་ནི་གྲོགས་འཕགས་པའི་དགེ་འདུན། ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཨ་ནི་ཟས་གོས་གནས་མལ། འོ་དེ་འདྲ་ག་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན། ཨ་ནི་དེ་ཚོ་ལ་མཐུན་རྐྱེན་རེད། མི་མཐུན་པའི་རྐྱེན་ལབ་དུས་སྒང་ལ་ཆོས་སྒྲུབ་པ་ལ་བར་ཆད་ཀྱི་ཨ་ནི་རྣམ་པ་སྣ་ཚོགས་ཡོད་རེད། ཨ་ནི་ང་ཚོ་ཆོས་སྒྲུབ་པ་ལ་ཨ་ནི་དགེ་བའི་བཤེས་གཉེན་མི་རྙེད་པ། ཨ་ནི་གནས་བཟང་པོ་མི་རྙེད་པ། ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཟས་དང་གོས་མི་རྙེད་པ། ཡང་ན་ཨ་ནི་ཆོས་སྒྲུབ་པའི་སྐབས་ལ་གཟུགས་པོའི་སྒང་ལ་ནད་ན་ཚ་བྱུང་བ་ལ་སོགས་པ་དེ་འདྲ་བའི་མི་མཐུན་པའི་རྐྱེན་བྱུང་བའི་སྐབས་ལ་ཡང་སྡུག་བསྔལ་འདི་དག་ཚང་མ་ཨ་ནི་རྨི་ལམ་ནང་དུ་བུ་ཤི་བའི་སྡུག་བསྔལ་ནང་བཞིན་འཁྲུལ་བའི་སྣང་བ་ལ་བྱུང་བ་མ་གཏོགས་དོན་ལ་དེ་འདྲ་ཅིག་མེད་སྙམ་ནས་ཡིད་དུ་མི་འོང་བའི་ཡུལ། ཨ་ནི་རང་བཞིན་གྱིས་མེད་པར་ལྟ་བ་དེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ཨ་ནི་རྩ་ཚིག་གི་དོན་དག་མདོར་བསྡུ་བ་ཡིན་ན་དེ་འདྲ་ཅིག་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན།